དེ་ནས་འཛིན་རིམ་2་ནས་ཞུ་ཆོག་པ་བྱས། ཕྱི་ལོ་2018་ལོའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་ཁུངས་ཀྱི་དབྱར་ཁའི་གསབ་སྦྱོང་གི་རྟེན་འབྲེལ་མཛད་སྒོའི་མཛད་རིམ་ཀྱང་མཛད་ཟེར། མཛད་རིམ་དང་པོ་ཟེར། ཚང་མས་འབྲས་སྤུངས་ཁྲི་པ་རིན་པོ་ཆེ་མཆོག་དང་སྒོ་མང་མཁན་རིན་པོ་ཆེ། ཨེ་མོ་རི་དྲི་ས་བཅས་ཀྱི་སྣང་གསལ་ཞལ་ཕྱེ་གནང་རྒྱུ་ཟེར། མཛད་རིམ་གཉིས་པ། སྐུ་མགྲོན་རྣམ་པས་གསོལ་ཇ་དང་གསོལ་འབྲས་འབུལ་གནང་རྒྱུ་ཟེར། མཛད་རིམ་གསུམ་པ། སྒོ་མང་མཁན་རིན་པོ་ཆེ་མཆོག་གིས་མཛད་སྒོའི་ངོ་སྤྲོད་དང་འབྲེལ་གསུང་བཤད་གནང་རྒྱུ་ཟེར། མཛད་རིམ་བཞི་པ་ཟེར། ཚང་མས་འབྲས་སྤུངས་ཁྲི་པ་རིན་པོ་ཆེས་གཙོས་མཁན་པོ་རྣམ་པས་རིམ་བཞིན་གསུང་བཤད་གནང་རྒྱུ་ཟེར། ཨེ་མོ་རི་ནས་ཆེད་དུ་ཕེབས་པའི་རྒན་རྣམ་པས་རིམ་བཞིན་གསུང་བཤད་གནང་རྒྱུ་ཟེར། མཛད་རིམ་ལྔ་པ་ཟེར། སྒོ་མང་ཤིང་བཟོ་བགྲེས་པ་མཆོག་གིས་མཛད་སྒོའི་མཇུག་བསྡོམས་གསུང་བཤད་གནང་རྒྱུ་ཟེར། ད་དང་པོ་དེ་ད་ག་མཛད་རིམ་དང་པོ། འབྲས་སྤུངས་ཁྲི་པ་རིན་པོ་ཆེ་དང་སྒོ་མང་མཁན་རིན་པོ་ཆེ། ཨེ་མོ་རི་དྲི་ས་བཅས་ཀྱི་སྣང་གསལ་ཞལ་ཕྱེ་གནང་རྒྱུ་ཟེར། ད་ནི་མཛད་རིམ་གསུམ་པ། སྒོ་མང་མཁན་རིན་པོ་ཆེ་མཆོག་གིས་མཛད་སྒོའི་ངོ་སྤྲོད་དང་འབྲེལ་གསུང་བཤད་གནང་རྒྱུ། དཔལ་ལྡན་འབྲས་དཀར་སྤུངས་པའི་སྐྱབས་གནས་འབྲས་སྤུངས་ཁྲི་པ་རིན་པོ་ཆེ་གཙོས་པའི་ར་སྟོད་མཁན་རིན་པོ་ཆེ། ད་ག་ནང་བཞིན་དགེ་བསྐོས་ལགས་རྣམ་པ། ཆེན་མོ་ལགས་རྣམ་པ། ཨ་ནི་ཕྱག་མཛོད་རྣམ་པ། ཨ་ནི་དམིགས་བསལ་གྱི་དེ་རིང་འདི་ད་ཚན་རིག་གི་ཐོག་ལ་ཡ་ཨ་ནི་ཨེ་མོ་རི་སློབ་གྲྭ་ནས་ཆེད་དུ་དེ་ནས་གྲ་སྒྲིག་གནང་ནས་ད་ཆེད་དུ་ཕེབས་པའི་ཨ་ནི་དགེ་རྒན་རྣམ་པ་དང་སློབ་ཕྲུག་རྣམ་པ་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ལོག་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ཨ་ནི་ད་ལོ་ལྔ་ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་གདན་ས་ཁག་ལ་ཡ་ཨ་ནི་ཅིག་ཚན་རིག་གི་ད་ཟབ་སྦྱོང་ཟླ་བ་གཅིག་གི་རིང་ལ་ཨ་ནི་ཟབ་སྦྱོང་གནང་ནས་ད་ལོ་ལྔ་ཙམ་ཅིག་འགྲོ་གི་ཡོད་སོང་ཙང་། ང་ཚོ་ལོ་བཞི་འགྲོ་ཚར་བའི་གི་ད་ཉམས་མྱོང་དང་འབྲེལ་ནས་ལྟ་བ་ཡིན་ན། དངོས་གནས་དྲང་གནས་ལོ་བཞི་དེའི་རིང་ལ་ཨ་ནི་ཚན་རིག་གི་ད་ཟབ་སྦྱོང་གནང་ཡག་གི་ཐོག་ལ་གྲྭ་ཚང་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ཐུགས་ཁུར་ཆེན་པོ་བཞེས་བྱས་དེའི་ཐོག་ལ་གྲ་སྒྲིག་མི་དམན་པ་དེ་འདྲ་གནང་ཐུབ་ཡོད་རེད། སློབ་གཉེར་བ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཐུགས་ཁུར་ཆེན་པོ་བཞེས་ནས་དེའི་ཐོག་ན་སོ་སོ་ལ་ད་ཅིག་བློ་སྐྱེད་ཟེར་ན་མི་འདུག་སློབ་སྦྱོང་ཟེར་ན་མི་འདུག་ཁེ་ཕན་ཟེར་ན་མི་འདུག་རྒྱ་མི་ཆུང་བ་ཅིག་ལེན་ཐུབ་ཡོད་རེད། ད་ག་ནང་བཞིན་ཨ་ནི་ཨེ་མོ་རི་དང་ད་བོད་ཀྱི་དཔེ་མཛོད་ཁོང་རྣམ་པའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གྲ་སྒྲིག་གནང་ཡ་དང་འདི་ག་དེ་འཐུས་ཤོར་ཨ་ནི་མ་འགྲོ་བ་ཅིག་བྱས་ནས་ཨ་ནི་ཐུགས་ཁུར་ཆེན་པོའི་ཐོག་ནས་ད་ཐག་རིང་པོ་དེ་འདྲས་ནས་འགྲོ་སོང་ཆེན་པོ་དེ་འདྲས་བཏང་བྱས་ནས་དགེ་རྒན་གདན་འདྲེན་ཞུས་ཡོད་རེད། ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཕ་གིར་ད་ཅིག་ཏོག་ཙམ་ཅིག་གུང་སེང་ཡོད་པ་འདི་གུང་སེང་མ་བྱས་པ་བྱས་ནས་ད་རྐང་བཙུགས་ནས་འདིར་ཕེབས་བྱས། མདོར་བསྡུ་ན་ཨ་ནི་གང་གའི་ངོས་ནས་འགྲོ་སོང་ཡང་ཞེ་པོ་ཅིག་བཏང་ཡོད་རེད། དཀའ་ལས་ཡང་ཞེ་པོ་ཅིག་བརྒྱབ་ཡོད་རེད། དུས་ཚོད་ཡང་ཞེ་པོ་ཅིག་བཏང་ཡོད་རེད་ལ། ཨ་ནི་འདི་བཏང་བཞག་པ་འདི་ལ་ད་གྲུབ་འབྲས་འདྲ་བོ་ག་འདྲས་བྱུང་ཡོད་རེད་ཡོད་མ་རེད། ཕན་ཐོགས་འདྲ་བོ་ག་འདྲས་བྱུང་ཡོད་རེད་ཡོད་མ་རེད། དེའི་ཆ་ནས་དགེ་མཚན་འདྲ་བོ་བྱུང་ཡོད་རེད་པས། སྐྱོན་ཆ་འདྲ་བོ་བྱུང་ཡོད་རེད། ད་ང་ཚོས་ཨ་ནི་རྒྱུགས་སྤྲོད་ནང་མ་སོང་ན་འདི་གི་ད་གྲུབ་འབྲས་བཟོ་འདྲ་བོ་དེ་དེ་ལྟ་ཡ་ཡིན་པ་རེད། འོ་དེ་འདྲ་ཡིན་སོང་ཙང་ད་འདི་གི་དེ་ངས་འདུག་སེ་ད་ལོ་ཨ་ནི་བཞི་འགྲོ་ཚར་བའི་གི་ད་ཕྱོགས་བསྡོམས་ཟེར་ན་མི་འདུག་ང་ཡ་མཁན་པོ་ལགས་ནས་ད་ལོ་གཉིས་ཀྱི་ཅིག་གནས་སྟངས་འདི་གི་དེ་ལ་འདུག་སེ་ཕྱོགས་བསྡོམས་འདྲ་བོ་བརྒྱབ་པ་ཡིན་ན་དངོས་གནས་དྲང་གནས་ཧ་ལས་པའི་གི་དེ་ནས་གྲུབ་འབྲས་དང་ཧ་ལས་པའི་གི་ད་ཕན་ཐོགས། དེ་ཡང་དེ་ནས་མི་གཅིག་གཉིས་ལ་མ་ཡིན་པ་འོ་ད་མི་བརྒྱ་ཕྲག་ཁ་ཤས་ཅིག་ལ་ཨ་ནི་ཕན་ཐོགས་བྱུང་ཡོད་པ་དེ། དེང་སང་གི་ད་ཕྱི་ལོགས་ཁ་ལ་ད་ཞེ་དྲག་ཧ་གོ་གི་མེད་དེ། རྒྱ་གར་རང་གི་སློབ་གྲྭ་གི་ཅིག་གནས་སྟངས་འདྲ་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། རྒྱ་གར་གཞུང་གི་སློབ་གྲྭ་ཅིག་ལ་འགྲོ་སོང་ག་ཚོད་ཅིག་བཏང་གི་ཡོད་པ་དང་། སློབ་གྲྭ་དེ་ན་སློབ་གཉེར་བ་ག་ཚོད་ཅིག་ཐོན་གྱི་ཡོད་པ་འདི་གི་དེ་དང་བསྡུར་བ་ཡིན་ན། ང་ཚོས་འདི་དངོས་གནས་དྲང་གནས་ཧ་ལས་པའི་གི་ནི་གྲུབ་འབྲས་དང་ཧ་ལས་པའི་གི་དེ་ནས་ཅིག་ཕན་ཐོགས་རྒྱ་ཆེན་པོ་ཅིག་རེད་ཤག་ཟེར་བསམ་གྱི་ཡོད་ལ། མི་ལ་ཡིན་ན་འདི་འགྲེལ་བཤད་རྒྱབ་ཀྱི་ཡོད། སོ་སོ་ཡིན་ན་འདི་ཨ་ནི་ཚོར་སྣང་འདི་སླེབས་ཀྱི་ཡོད། དེ་འདྲ་ཡིན་སོང་ཙང་འདི་འདྲས་ཀྱི་ད་གྲུབ་འབྲས་ཡག་པོ་བྱུང་བ་དེ་ཨ་ནི་མི་གཅིག་བྱེ་བྲག་པ་གཅིག་གི་ཨ་ནི་ཅིག་ག་རེ་ཟེར་བ་ད་ཅིག་ཡོན་ཏན་འདྲ་པོ་ཅིག་དང་མི་བྱེ་བྲག་པ་གཅིག་གི་ཅིག་འཇོན་ཐང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ང་ཚོས་ཨ་ནི་དཔལ་ལྡན་ཆོས་གྲགས་ཀྱིས་རྣམ་འགྲེལ་གྱི་སྐབས་ན་རྒྱུ་ཚོགས་པ་ལས་འབྲས་སྐྱེ་བ་ཞེས་གསུངས་པ་ནང་བཞིན། རྒྱུ་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཅིག་ཚང་བ་དེ་ལ་བརྟེན་ནས་ཨ་ནི་འབྲས་བུ་ཕུན་སུམ་ཚོགས་པ་ཅིག་འབྱུང་བ་ལ་ཨ་ནི་ངོས་འཛིན་ཞུ་གི་ཡོད། འོ་དེ་འདྲ་ཡིན་སོང་ཙང་ད་དེ་རིང་གི་ཨ་ནི་ང་ཚོ་ད་ཅིག་ཚན་རིག་གི་ཟབ་སྦྱོང་འདིའི་ཐོག་ལ་ཆ་བཞག་གི་ཡིན་པ་ཡིན་ན། ཨ་ནི་ད་སྒོ་མང་གྲྭ་ཚང་གི་ངོས་ནས་གྲ་སྒྲིག་ཞུ་དགོས་ཀྱི་ཡོད་རེད། བྱས་ཙང་ད་སྒོ་མང་གྲྭ་ཚང་གི་ངོས་ནས་གྲ་སྒྲིག་ཞུ་དུས་ཨ་ནི་ཁ་སང་ཕྱག་མཛོད་རེད། ད་གཙོ་བོ་ད་ལྟ་ཨ་ནི་ཚན་རིག་གི་ཕྱག་ལས་གནང་མཁན་ད་དཔེ་མཛོད་འགན་འཛིན་དང་ཨེ་མོ་རི་ལ་ཕེབས་ནས་ཨ་ནི་ཁོ་རང་ཚོ་ཚན་རིག་སློབ་སྦྱོང་གནང་མཁན་ད་ཁོ་རང་ཚོ་གི་རྐང་བཞེས་ནས་ཨ་ནི་ཉི་མ་15 20འི་གོང་ནས་དེའི་ཐོག་ལ་ཨ་ནི་གྲ་སྒྲིག་གནང་དང་གནང་བཞིན་པ་ཡོད་རེད། བྱས་ཙང་ལོ་སྔ་མ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་ད་གྲ་སྒྲིག་གནང་བཞག་པ་འདི་གི་དེ་ལ་འདི་ཨ་ནི་འཐུས་ཤོར་འགྲོ་སོང་། འདི་སྐྱོན་ཆ་འདུག་ཟེར་མེད་པ་ཅིག་ཨ་ནི་འདུག་སེ་བྱུང་བ་ནང་བཞིན་ད་ལོ་ཡང་ཨ་ནི་ཅིག་གྲ་སྒྲིག་དང་འདི་གི་དེ་ཅིག་ཡག་ཐག་ཆོད་ཡོད་པའི་རེ་བ་ཡོད། ཡག་ཐག་ཆོད་འདུག་སེ་གནང་རོགས་གནང་ཟེར་ནས་ཞུས་ཡོད་རེད། དེ་ཡིན་ཙང་མཐའ་དོན་ང་ཚོས་ད་ལྟ་ཨ་ནི་ཅིག་ཕྱག་ལས་གནང་ཡ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་ཡིན་སོང་ཙང་ཁོང་གི་ད་བཀའ་གསུང་ཅི་སྒྲུབ་ཡིན་པ་འདི་གི་དབང་གིས་ནི་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚེ་ཞབས་པད་བརྟན་པ་དང་། ད་ག་ནང་བཞིན་ད་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། འོ་ད་ཅིག་འཛམ་གླིང་གང་སར་ཨ་ནི་ཅིག་ཞི་བདེ་བག་ཕེབས་ཡོང་ཡ་ལ་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། དེ་ནས་མཛད་རིམ་བཞི་པ་རེད། བཀའ་དྲུང་ཚོགས་མི་འབྲི་གུང་ཁྲི་པ་རིན་པོ་ཆེ་མཆོག་གིས་སྐར་མ་5འི་རིང་གསུང་བཤད་གནང་རྒྱུ་གཅིག་རེད། དེ་གཉིས་པ་དེ་ལ་ད་ག་བློ་གསལ་གླིང་མཁན་རིན་པོ་ཆེ་ད་ག་སྙུང་གཞི་གནང་ནས་ཕེབས་ཐུབ་མ་སོང་། དེ་དགོངས་པ་ཅིག་གནང་དགོས་དང་། ད་དེ་འདི་ཨ་ནི་དེ་ཚན་རིག་གི་ཚོགས་འདུའི་ཐོག་ལ་ཨ་ནི་ད་ཕེབས་པའི་ཨ་ནི་ད་མཁན་རིན་པོ་རྣམ་པ་དང་ཨ་ནི་དགེ་རྒན་རྣམ་པ། དབུ་མཛད་རྣམ་པ་དང་། ད་ག་ནང་བཞིན་ཨེ་མོ་རི་གི་ཕེབས་པའི་དགེ་རྒན་རྣམ་པ་དང་། ད་ག་ནང་བཞིན་གྱི་འོ་ད་སློབ་གཉེར་བ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་མ་བཞུགས་ཤིང་། ཨ་ནི་ད་དེ་ཚན་རིག་གི་ད་སློབ་སྦྱོང་དེ་ད་ཚུགས་ནས་ད་ལྟ་ལོ་5་ཙམ་ད་འགྲོ་ཡོད་ས་རེད། ཉི་མ་འདི་འབྲས་སྤུངས་ཚོགས་ཆེན་ནས་ཨ་ནི་ཚོགས་འདུ་ཚོགས་སོང་། དེ་དུས་ཁོ་ན་ཨེ་མོ་རི་གི་དགེ་རྒན་ད་ལྟ་སྤྱི་བློ་བཟང་བསྟན་འཛིན་དང་ཨ་ནི་ད་ལྟ་འོ་ད་དཔེ་མཛོད་ཀྱི་འགན་འཛིན་ཨ་ནི་ཤར་ལྷག་རྡོར་ལགས་དང་ཁོ་རང་འདི་ཕེབས་ནས་འབྲས་སྤུངས་ཚོགས་ཆེན་ནས་ཚོགས་འདུ་ཚོགས་སོང་། དེ་ག་ལ་ད་འདི་གང་ས་དེ་ཚིག་གཅིག་རེད། འོ་ད་ཚིག་ན་ཚིག་ག་རེ་འདུག་ཟེར། ཚོགས་འདུ་བྱུང་སོང་། དེ་ག་ཚོགས་འདུ་གང་ལ་ཨ་ནི་བོད་གང་ག་ཚིག་ཚིག་ན་ཡག་པོ་འདུག་ཟེར། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་ཟེར། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་ཚན་རིག་གི་ཐོག་ནས་དེ་དུས་ང་ཚོ་དེ་གི་ནང་པའི་སློབ་གཉེར་བ་ཚོ་དེ་དྭངས་གཙང་གི་ཚན་རིག་གི་ཐོག་ནས་ཅིག་སློབ་སྦྱོང་བྱེད་དགོས་ན་ནི་ཡག་པོ་འདུག་ཟེར། ནང་པའི་སློབ་གཉེར་བ་ཚོ་ད་ཚན་རིག་གི་ཐོག་ནས་ཕར་ཅིག་ག་རེ་ཡིན་ན་འགྲིག་པ་ལོ་གཅིག་བྱུང་བ་འགྲོ་དེ་ཡོང་གི་རེད་ཟེར། འོ་ད་དེ་ཡིན་ཙང་ད་ཨ་ནི་དེ་ཡིན་ཡག་པོ་འདུག་ཟེར། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་གནང་ཡོད་རེད། ད་ལོ་ནང་ནས་ད་དེ་གདན་ས་སོགས་ཀྱི་ཚན་རིག་གི་དེ་སློབ་སྦྱོང་ཚུགས་ན་ཡག་པོ་འདུག་ཟེར། ད་ར་དང་བཀའ་སློབ་ར་དང་རིམ་པ་གནང་ཡོད་རེད་བ། ད་གནང་བ་དེ་ནི་ད་དེ་རྣམ་པ་ཚོ་གི་འདི་ཨ་ནི་གོ་སྒྲིག་ཅིག་ཚན་རིག་ཚ་ཡག་གི་འོ་ད་གོ་སྒྲིག་ཅིག་ནས་ད་དེ་ཚིག་ཚ་ཡག་ཚིག་ནས་ད་དེ་འདི་ཚིག་ཐུབ་པ་རེད། དེ་ད་འོ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དཔེ་ད་ནང་བཞིན་ཅིག་དཔེ་འགྲིག་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་ཚན་རིག་དེ་དཔེ་ཅིག་གལ་ཆེན་པོ་འདུག་ཟེར། ནང་པའི་ཚན་རིག་དེ་ད་དུང་ཚན་རིག་དེ་ནང་པའི་ཆོས་དང་ཐུན་མོང་མཉམ་དུ་འགྲོ་ཐུབ་པ་དེ་བཟོ་དགོས་འདུག་ཟེར། ཡང་ཁ་ཅིག་དེ་ཟེར་འདུག་བ། དེ་ནི་ད་ནང་པ་ཚན་རིག་ཅེས་ལབ་རྒྱུ་ཡོད་མ་རེད་མ་གཏོགས་ཚན་རིག་ཟེར་ནི་ད་ལག་འགྲོ་རེད་ཟེར་ནི་ཁ་ཅིག་འདུག་གོ་མྱོང་། དེ་གོ་མྱོང་། ད་ཚན་རིག་ད་ནི་ལྷག་ནི་ད་ལག་འགྲོ་བ་དེ་ཙམ་ཡོད་ཀྱི་མ་རེད། ཨ་ནི་ཁ་ཤས་ཡང་དེ་སོ་སོའི་ནང་པ་ཚིག་དེ་ཅིག་ཡག་པོ་ཅིག་མ་ཤེས་ཅིག་ཚན་རིག་ཆ་ནི་དེ་ཅིག་ཨོ་ད་ཚན་རིག་དེ་ཞེ་པོ་ཅིག་རེད་ཤག་ང་ཚོ་ནང་པ་ཆོས་དེ་ཡག་པོ་ཅིག་ག་གེ་མི་འདུག་ཟེར་དེ་རིགས་ཤེས་ཡ་འདུག་ངས་གོ་མྱོང་། ད་དེ་རྩ་ནས་བསམ་རྒྱུ་ཡོད་མ་རེད། ནང་པའི་སོ་སོ་མ་གོ་བ་ནི་སོ་སོ་མ་གོ་རེད་མ་གཏོགས་ནང་པའི་ཆོས་དེ་ཡག་པོ་ཅིག་གོ་ན་ནི་ཚན་རིག་གོ་ན་ནི་དེ་ཆ་རྐྱེན་འགྲོ་རེད་མ་གཏོགས་ཚན་རིག་དེ་ནང་པའི་ཆོས་ལྷག་ས་ད་རྩ་ནས་ཡོང་གི་མ་རེད། རྩ་ནས་ཡོད་མ་རེད། ད་དེ་ལ་སོ་སོ་གི་ཚང་གཏོང་བཞིན་དུ་སོ་སོ་གི་སློབ་སྦྱོང་ཡག་མ་བྱས་པའི་རྟགས་འདྲ་བོ་དེ་ཡིན་གྱི་རེད་བསམ་གྱི་འདུག་དེ་ད་ག་ནས་དེ་ཚན་རིག་དང་ནི་འོ་ད། ཅིག་ཕྱི་དངོས་ཡར་རྒྱས་ད་ཅིག་ག་ཚོད་ཕྱིའི་འགྲོ་སྟངས་འདྲ་བོ་ད་ནང་ཅིག་མང་པོ་ཞིག་འདུག་དེ་ང་ད་ཚན་རིག་ད་སློབ་སྦྱོང་ཅིག་མ་མྱོང་སྟེ་ད་དེ་ཚོ་གང་ག་དེ་རྣམ་པ་ཚོ་ད་ལྷག་ནས་ལོ་ད་ང་ཚོ་ད་ལོ་བར་ལོ་5་བ་ཅན་ས་རེད། འོ་དེ་འདུག་ཡ་རེད། ད་ཐོག་ནས་ད་དོ་སྣང་བྱས་ནས་ཁོང་ད་ཅིག་ཚན་རིག་དེ་ད་ཅིག་ག་ལ་ལྷག་ཡ་དེ་སོ་སོ་ལ་ཅིག་ག་ཚོད་ཅིག་ཕན་ཐོགས་ཡོད་པ་ཅིག་ད་འདི་ལྷག་ཤག་འདི་ཤེས་སོང་བསམ་ས་ཅིག་བཟོ་དགོས་རེད། འདི་ནང་ཆེས་འདི་དོ་སྣང་གནང་ཞིག་འདི་ད་དུང་དེ་ནི་སློབ་སྦྱོང་ཚན་རིག་དེ་ཡག་པོ་ཡོང་བ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་ཡོང་བ་ཅིག་སྨོན་འདུན་ཞུ་གི་ཡོད། འོ་དེ། དེ་ནས་ར་སྟོད་མཁན་རིན་པོ་ཆེ་གིས་སྐར་མ་5འི་རིང་ལ་གསུང་བཤད་གནང་རྒྱུ། མི་ཚེ་ཞུ་ཡ་མེད། དེ་ནས་ཐེངས་འགའ་འདི་ཧ་གོ་ན། ང་ཚོ་ཕྱི་རྒྱལ་ཨ་རི་ནས་ཡོང་པ་ཡིན། དེ་ལས་ནས་ལོ་33ཕྱིན་སོང་། ང་དང་པོ་སླེབས་དུས་ང་ཚོའི་རོགས་པ་ང་ཚོའི་ར་སྟོད་གྲྭ་ཚང་གི་རོགས་པ་གིས་ཅི་ཡ་གི་ང་ཚོའི་འཛམ་བུ་གླིང་ཉི་མའི་སྐོར་ར་བྱེད་ཀྱི་འདུག་ཅི་ཡ་གི་ཁས་ལེན་མི་འདུག་དེ་ནས་ང་ཚོའི་འཛམ་བུ་གླིང་ཟླ་བ་གི་ང་ཚོའི་འཛམ་བུ་གླིང་གི་སྐོར་ར་བྱེད་ཀྱི་འདུག་སུ་གཅིག་གིས་ཁས་ལེན་མི་འདུག་ང་དེ་ནས་ཁས་ལེན་ན་གང་ག་གི་ཧང་སང་སོང་། ད་ཞེ་དྲག་འགྱུར་སོང་། ད་ལྟ་ང་ཚོའི་རོགས་པ་ཚོ་གིས་ང་ལས་ཞེ་དྲག་ཡག་པ་ཤེས་ཀྱི་འདུག་དེ་ཧ་ལས་པ་ཡག་པོ་རེད། དེ་རྣམ་པ་ཚོ་གིས་ཚན་རིག་གི་སློབ་སྦྱོང་བྱས་ན་དེ་སོ་སོ་ཕན་གྱི་རེད། གཞན་དག་ལ་ཕན་གྱི་རེད། ཆོས་སེམས་སྐྱེ་ཡ། ང་ཚོ་སྤྱི་བཏང་གནས་ཚུལ་ཧ་མ་གོ་ན་ཚན་རིག་གི་སྐོར་ལ་ཧ་མ་གོ་ན་ང་ཚོའི་ཆོས་ཀྱི་སེམས་སྐྱེ་ཡ་ཆོས་ཀྱི་སྐོར་ལ་ག་རེ་ཐག་ཆད་ན་དེ་མེད་པ་ནང་བཞིན་རེད། དྲག་པོ་ཞེ་དྲག་ཆགས་ཀྱི་མ་རེད། དེ་ཙང་གལ་ཆེན་པོ་ཞེ་དྲག་རེད། ང་དགའ་བོ་ཞེ་དྲག་ཡོད། རྣམ་པ་ཚོ་གིས་ད་ལྟ་ཚན་རིག་གི་སྐོར་སློབ་སྦྱོང་བྱས་ན་དགའ་བོ་ཞེ་དྲག་ཡོད། ཐུགས་རྗེ་ཆེ། ནས་ས་སྐྱ་མཁན་རིན་པོ་ཆེ་ནས་གསུང་བཤད་དང་། གོང་ས་མཆོག་ལ་ཞབས་མ་བཏང་ནས་ཨ་ནི་དབྱར་ཁའི་ཟབ་སྦྱོང་ལ་རྟེན་འབྲེལ་ལ་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་དང་། ད་ལྟ་གཞུང་ནས་ཕེབས་པའི་ལྷ་ཁང་དང་དེ་བཞིན་ཡང་རྒན་ལགས་རྣམ་པ་བཀའ་བརྒྱུད་པ་རྣམ་པ། ལས་ཀྱི་སྣེ་མོ་བ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། ད་ལྟ་ཁོག་ཐོག་ལ་ཡ་སྐད་ཆ་བཤད་དུས་དམིགས་བསལ་གྱི་གྲ་སྒྲིག་མེད་པ་ཡིན་དུས་ཁག་པོ་རུ་ཕྱིན་སོང་། ཡིན་ནའི་ནམ་རྒྱུན་ད་ང་རང་གི་སེམས་ནང་གང་ཡོད་པ་དེ་མར་ཅིག་ཞུས་བཞག་པ་ཡིན་ན། ཆོས་རྗེ་ས་སྐྱ་པཎྜི་ཏས་ཀྱིས་ག་རེ་གསུངས་ཡོད་ཟེར་བ་ཡིན་ན། ཨ་ནི། བློ་གྲོས་ལེགས་པ་གཉིས་འཛོམས་ན། བློ་གྲོས་ལེགས་པ་གཞན་ཞིག་སྐྱེ་སྟེ། ཡུ་བ་དང་ནི་ཁ་ལ་ལས་ཁ་དོག་གཞན་ཞིག་སྐྱེ་བར་འགྱུར་གསུངས་པ་ནང་བཞིན་བྱས་ནས། གང་ལྟར་འཛམ་བུ་གླིང་འདིའི་ནང་གི་ཤེས་ཡོན་མང་པོ་ཡོད་པའི་ནང་རང་རྒྱུད་ཀྱི་ཤེས་ཡོན་མང་པོ་ཡོད་པའི་ནང་ནས། ཨ་ནི་ཚན་རིག་གི་ཤེས་ཡོན་དེ་ཅིག་དངོས་པོའི་གནས་ཚུལ་ལ་བརྟག་དཔྱད་བྱས་ནས། བརྟག་དཔྱད་ཀྱི་བརྒྱུད་ལམ་ནས་གཏན་འབེབས་གནང་བའི་ག་རེ་ཟེར་དགོས་རེད། ཤེས་ཡོན་གལ་ཆེ་ཤོས་ཤིག་ཆགས་བསྡད་པ་ཡིན་དུས། འདི་དང་ཨ་ནི་ང་རང་ཚོ་ནང་པའི་གི་ཤེས་ཡོན་གལ་ཆེན་པོ་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་འཛམ་བུ་གླིང་འགྲོ་བ་སྤྱི་ལ་ཕན་བདེ་སྤྲོད་ཐུབ་པའི་ག་རེ་ཟེར་དགོས་རེད། ནུས་པ་ཁྱད་པར་ཅན་ཞིག་ཐོན་གྱི་རེད་ཟེར་ནམ་རྒྱུན་ངས་དེ་དྲན་སྡོད་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་གོང་ས་མཆོག་གིས་ག་དུས་ཡིན་པ་ཡིན་ན་ཡང་རླབས་ཆེན་གྱི་དགོངས་གཞི་མང་པོ་ཡོད་པའི་ནང་ནས། ཨ་ནི་བོད་ཀྱི་དགོན་སྡེ་ཁག་ལ་ཚན་རིག་སློབ་ཚན་བཅུག་གནང་ཡ་དེ་ཨ་ནི་གོང་ས་མཆོག་གི་དགོངས་གཞི་རླབས་པོ་ཆེ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མས་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་དེ་ལྡོག་ཏུ་མེད་པའི་ལས་འགན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟའི་གོ་སྐབས་བཟང་པོ་འདི་ཨ་ནི་ཚང་མས་ཀྱིས་འཐུས་ཤོར་མ་བཅུག་པ་འཐུས་ཤོར་མ་སོང་བའི་ཐོག་ནས་ཨ་ནི་འབད་བརྩོན་ཆེན་པོའི་ངང་ནས་སྦྱང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལན་དེ་ག་རང་ན་ཐུགས་རྗེ་གནང་། དེ་ནས་ད་ལྟ་འདི་ཨེ་མོ་རི་ནས་ཆེད་དུ་ཕེབས་པའི་རྒན་རྣམ་པས་དང་རིམ་པ་བཞིན་དུ་གསུང་བཤད་གནང་། Just like to start off by thanking His Eminence, the Abbot of Gomang and the Abbot of Sakya, as well as all the representatives from Gomang and the students as well from both those monasteries. ཨ་ནི་ཐོག་མ་དེ་ད་ལྟ་དེ་ལ་ཕེབས་བསྡད་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་རེད། ཨ་ནི་གྲྭ་ཚང་ཁག་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལས་ཀྱི་སྣེ་མོ་བ་རྣམ་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ལས་བྱེད་རྣམ་པ་བཅས། ཨ་ནི་སློབ་མ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། We have had a very wonderful experience, mostly over the past 4 years. And so we would like to thank them for that as well, and we have no doubt that that will continue for the next 2 years as the transition goes from Boston to Kokang as well. འདས་པའི་ལོ་4འི་ནང་ལོགས་ལ་དབྱར་ཁའི་ཟབ་སྦྱོང་འདི་ལ་ཚོགས་པ་རེད་བ། འདི་ཚོགས་པའི་སྐབས་སུ་ང་ཚོ་ཉམས་མྱོང་ཧ་ལས་པའི་ཨ་ནི་ཟབ་པོ་དང་ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་འདི་འདྲའི་གི་ད་ང་ཚོ་ཉམས་མྱོང་ག་རེ་ཟེར་རེད། ད་ཤེས་ཡོན་བརྗེ་ལེན་གྱི་ཉམས་མྱོང་ཨ་ནི་བཟང་པོ་དེ་ཨ་ནི་མུ་མཐུད་ནས་འགྲོ་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། We really appreciate all the work that we know goes into it, even the work that we don't necessarily always realize. This includes the translators, and on behalf of, or to the students as well, because we know that you are completing studies on top of your regular studies, and having been students relatively recently, we appreciate just how much work that is. བྱས་ཙང་ད་ལྟ་ལས་གཞི་འདི་གྲངས་འདི་ཧ་ལས་པའི་རྒྱ་ཆེན་པོ་ཅིག་ཡིན་པ་ཡིན་དུས། ཨ་ནི་དེ་འདྲའི་གི་ད་ལས་གཞི་སྒྲུབ་ཡ་ལ་ཨ་ནི་མཐུན་རྐྱེན་མང་པོ་ཞེ་པོ་ཅིག་ཚོགས་དགོས་ཡ་དང་གྲ་སྒྲིག་མང་པོ་ཞེ་པོ་ཅིག་གནང་དགོས་ཡ་ཏན་ཏན་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་གྲ་སྒྲིག་གི་ལས་ཀ་མང་པོ་ཅིག་ང་ཚོ་དངོས་སུ་མཐོང་མ་ཐུབ་པའི་ཨ་ནི་རྒྱབ་ལ་ལས་ཀ་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་འདྲའི་སྒྲུབ་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་དང་། དེ་ནས་ནི་ཨ་ནི་སློབ་མ་ཚོས་ཀྱི་ད་ལྟ་ཚན་རིག་གི་ཟབ་སྦྱོང་ལ་མཉམ་ཞུགས་གནང་ནས་ཨ་ནི་དུས་ཚོད་ཅིག་ཕོན་ཆེན་པོ་ཅིག་དེ་ལ་བཏང་། ཨ་ནི་རྒྱུན་ལྡན་སོ་སོའི་གི་ད་ཕྱག་དཔེ་སློབ་གཉེར་གནང་ཡ་དེའི་ཐོག་ལ་ཨ་ནི་ཚན་རིག་གི་སློབ་གཉེར་འདུག་སེ་གནང་ནས། ཨ་ནི་འདིའི་ཐོག་ལ་ད་ཅིག་དུས་ཚོད་མང་པོ་བཏང་གནང་གི་ཡོད་རེད། ཨ་ནི་འབད་རྩོལ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་བསྐྱེད་གནང་གི་ཡོད་རེད། བྱས་ཙང་འདི་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། It's very interesting for us because as philosophers, there's also a lot of discussion about how to relate not just Western and Buddhist philosophy, but also how to relate Western philosophy and science. And so there are many discussions about how best that should fit, and whether they can relate and what the best relationship is. བྱས་ཙང་ད་ཁོ་རང་ཚོ་ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་ཅིག་ཡིན་པའི་ཆ་ནས། ད་ལྟ་དེ་ལ་ཁྱེད་རང་ཚོ་དང་ད་ཅིག་གི་ཟུང་འབྲེལ་གྱི་ཐོག་ནས་ད་ཤེས་ཡོན་བརྗེ་ལེན་བྱེད་ཡ་འདི་ཨ་ནི་ཁོ་རང་ཚོ་ལ་ཡང་ཐུགས་སྣང་ཆེན་པོ་ཞེ་པོ་ཅིག་སླེབས་ཡ་ཅིག་ཆགས་ཀྱི་འདུག་འདི་ད་སློབ་ཁྲིད་མར་ཁྲིད་པའི་སྐབས་སུ་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་འདོད་ཚུལ་དང་ནང་པའི་ལྟ་གྲུབ་ཀྱི་འདོད་ཚུལ་ཕན་ཚུན་ཨ་ནི་མཐུན་པ་དང་མི་མཐུན་པའི་ཆ་ག་རེ་ག་རེ་ཡོད་པ་འདིའི་ཐོག་ལ་ཨ་ནི་ཅིག་བགྲོ་གླེང་བྱེད་ཡ་གི་གོ་སྐབས་ཡོད་པ་ཙམ་དུ་མ་ཟད། ཨ་ནི་ནུབ་ཕྱོགས་ལྟ་གྲུབ་སྨྲ་བ་ཁོ་རང་ཚོ་གི་ཡང་བསམ་བློ་བཏང་སྟངས་དང་ཡང་ཚན་རིག་གི་འདོད་ཚུལ་བར་ལ་ཡང་འབྲེལ་བ་ག་རེ་ཡོང་གི་ཡོད་པ། འདི་ལ་སོགས་པའི་གནད་དོན་མང་པོ་ཅིག་ལ་ད་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། བགྲོ་གླེང་བྱེད་ཡ་དང་ཨ་ནི་གོ་བསྡུར་བྱེད་ཡ་གི་ཨ་ནི་གོ་སྐབས་ཅིག་ཡོང་གི་འདུག So this is something that in the West we've been talking about for a couple of centuries now, and how to reconcile our metaphysics and how to reconcile our epistemology. And so our hope is that we can share a little bit of that and serve you as well as we can. But we know that there will be lots of discussion and lots of comparing and contrasting. ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བའི་ད་ལོ་རྒྱུས་ཁོ་རང་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ལོ་200 300གི་རིང་ལ་གནད་དོན་འདི་ཚོ་མང་པོ་ཅིག་སྒང་ལ་ད་གྲོས་བསྡུར་བྱས་ནས་བསམ་བློ་མང་པོ་བཏང་ཡོད་རེད། ཨ་ནི་འདི་ཡང་ཨ་ནི་ག་རེ་ཟེར་དགོས་རེད། ཡུལ་གྱི་གནས་ལུགས་དེ་ཨ་ནི་ག་འདྲས་ཡིན་པ་དང་། ཨ་ནི་གནས་ལུགས་དེ་ཨ་ནི་ག་འདྲས་ཅིག་ང་ཚོས་ཤེས་དགོས་ཀྱི་རེད། སོ་སོའི་རྒྱུད་ལ་གནས་ལུགས་དེ་རྟོགས་པའི་ཚད་མ་ག་འདྲས་སྐྱེ་དགོས་ཀྱི་རེད་ལ་སོགས་པའི་ད་བརྗོད་གཞི་མང་པོ་ཅིག་སྒང་ལ་ད་ནུབ་ཕྱོགས་བསམ་བློ་སྨྲ་བ་ཚོས་ཀྱིས་ཨ་ནི་བསམ་བློ་གཏིང་ཟབ་པོ་མང་པོ་བཏང་ཡོད་རེད། ཡིན་པ་སོང་ཙང་ད་དེ་འདྲའི་གི་གནད་དོན་ཐོག་ལ་ཨ་ནི་དེ་རིང་བདུན་ཕྲག་གཅིག་གི་རིང་ལ་ང་ཚོས་ཨ་ནི་སྦྱང་བཤད་བྱས་པའི་བརྒྱུད་རིམ་འདི་ནང་ལོགས་ལ་ཨ་ནི་ང་ཚོ་ཕན་ཚུན་ཨ་ནི་གྲོས་བསྡུར་ལྷུག་པོ་ཡོང་ཡ་ཅིག་དང་། ཨ་ནི་ཕན་ཚུན་ད་བློ་སྐྱེད་སྤེལ་ཡ་གི་ཨ་ནི་གོ་སྐབས་ཨ་ནི་བཟང་པོ་ཅིག་ཐོབ་ཀྱི་རེད་བསམ་གྱི་འདུག And I think many of us also feel that we do in the West lag a little bit behind in our understanding of our inner life, and that we do have a lot to learn from you as well. And so we are looking forward to that just as much. བྱས་ཙང་ད་ནུབ་ཕྱོགས་ཁོ་རང་ཚོ་གི་ཨ་ནི་འདོད་ཚུལ་དེ་ཚོ་ཁྱེད་རང་ཚོ་ལ་ཕར་ངོ་སྤྲོད་ཨ་ནི་ཞུས་པ་དང་ཆབས་ཅིག་ཨ་ནི་ཁོ་རང་ཚོ་གི་ཡང་ཚུར་ནང་གི་ཨ་ནི་གནད་དོན་གྱི་ཐོག་ལ་ཨ་ནི་ཅིག་བསམ་བློ་གཏོང་སྟངས་དང་གོ་བ་ལེན་སྟངས་ག་འདྲས་ཅིག་གི་ཨ་ནི་བྱེད་དགོས་ཀྱི་ཡོད་པ་འདི་ཨ་ནི་ཁྱེད་རང་ཚོ་ནས་ཚུར་བློ་སྐྱེད་མང་པོ་ཐོབ་ཡ་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ནུབ་ཕྱོགས་པ་ཁོ་རང་ཚོ་གི་ཡང་ཨ་ནི་ནང་བསམ་བློའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་གནད་དོན་འདིའི་སྐོར་ལ་ཨ་ནི་ཏོག་ཙམ་རྗེས་ལུས་ཐེབས་པ་འདི་ཁོ་རང་ཚོ་ངོས་འཛིན་ཞུ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ཚོའི་དྲུང་ནས་ཚུར་བློ་སྐྱེད་མང་པོ་ཐོབ་ཡ་གི་ཡང་ང་ཚོ་རེ་བ་ཞུ་གི་ཡོད། So we look forward to your questions for clarification, but as philosophers, we also welcome your devastating or defeating objections. We'll try and handle those as best as possible. Thank you. ཨ་ནི་ཁྱེད་རང་ཚོའི་དྲུང་ནས་ཅིག་དྲི་བ་དང་དོགས་འདྲི་དེ་འདྲ་མང་པོ་ ཡོང་ཡ་གི་རེ་བ་ཞུ་གི་ཡོད། དེ་མཉམ་དུ་ཡང་ནུབ་ཕྱོགས་ཀྱི་འདོད་ཚུལ་དེ་འདྲས་ལ་ཁྱེད་རང་ཚོ་གི་དགག་པ་དང་ཅིག་གི་ཐལ་བ་མ་སོང་ན་ཐལ་བ་རྣོ་པོ་དེ་འདྲས་ཨ་ནི་འཕེན་ཡ་གི་ཨ་ནི་ང་ཚོས་ག་རེ་ཟེར་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། That's all the Tibetan I know. But fortunately, the translators make my terrible speeches sound much better than they are. ཨ་ནི་ཁོ་རང་གིས་ད་ལྟ་བོད་པའི་ཚིག་བཀྲ་ཤིས་བདེ་ལེགས་མ་གཏོགས་ནི་ཤེས་ཀྱི་མེད་རེད་བ། ད་ཡིན་ན་ཡང་སྐད་སྒྱུར་གྱི་བརྒྱུད་ནས་ནི་ཁོ་རང་གཏམ་བཤད་དེ་མར་ཞུ་གི་ཡིན། So I would also like to thank the monasteries here and Emory University. This is my second time doing this. This has been a really fruitful experience. As Julie was just saying, we learn a lot from you, just as much at least as you learn from us. དེ་ལྟར་ཐོག་མ་དེ་ལ་ད་ད་ལྟ་གྲྭ་ཚང་རྣམ་པ་གཉིས་རེད། ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁོ་རང་ད་ལྟ་དེ་ལ་ཟབ་སྦྱོང་འདི་ལ་མཉམ་ཞུགས་གནང་ཡ་ཐེངས་གཉིས་པ་དེ་ཡིན། ཨ་ནི་མཉམ་ཞུགས་བྱས་པའི་བརྒྱུད་རིམ་འདི་ནང་ལོགས་ལ་ཨ་ནི་ད་གིན་རྒན་ཇུ་ལི་ཡ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་བློ་སྐྱེད་མང་པོ་ཞེ་པོ་ཅིག་ཨ་ནི་ཐོབ་ཀྱི་འདུག། So it will be very important as we go along that I understand the extent to which you're understanding what I'm saying and how well I can understand what you're saying. ཨོ་བྱས་ཙང་ད་སློབ་ཁྲིད་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་ནི་གནད་འགག་ཆེན་པོ་གཅིག་ག་རེ་རེད་འདུག་ཟེར་ལབ་པ་ཡིན་ན། རྒན་ལགས་ཁོ་རང་ཚོ་གིས་མར་གསུངས་པ་དེ་ཨ་ནི་ཁྱེད་རང་ཚོ་ལ་གོ་བརྡ་ག་ཚོད་འཕྲོད་ཀྱི་ཡོད་པ་དང་། ཨ་ནི་ཁྱེད་རང་ཚོ་གིས་ཡར་ད་དྲི་བ་ཞུ་ཡ་ཡིན་ནའི་འདྲ། ཡང་ཅིག་དགོངས་འཆར་ཨ་ནི་གསུང་ཡ་དེ་ཚོ་ཡང་ཁོ་རང་ཚོ་ལ་ཚུར་ཡང་གོ་བརྡ་འཕྲོད་ཡ་འདི་ཨ་ནི་གསལ་པོ་ཆགས་ཡ་དེ་གནད་འགག་ཆེན་པོ་གཅིག་མཐོང་གི་འདུག། So I'll have a little tool. When I'll ask you if you understand, and if you understand, I'll ask you to tap on your leg. བྱས་ཙང་ད་འདི་འདྲའི་གི་གོ་བརྡ་འཕྲོད་ཀྱི་ཡོད་པ་ཨ་ནི་ལྟ་ཡ་ལ་ཁོ་རང་ཐབས་ཤེས་གཅིག་ཨ་ནི་ལག་བསྟར་བྱེད་ཀྱི་ཡིན། འདི་ག་རེ་ཟེར་ན་ཁྱེད་རང་ཚོ་གིས་ཁོ་རང་གིས་ཨ་ནི་གསུངས་པ་དེ་གོ་བརྡ་འཕྲོད་ཀྱི་ཡོད་ན་ཨ་ནི་འདི་པུས་མོ་སྒང་ལ་འདུག་ཨ་ནི་གཞུ་རོགས་བྱས་ལབ་ནས་ཞུ་ཡ་ཡིན། So let's practice. ད་ང་ཚོ་སྦྱོང་བརྡར་ཅིག་གནང་གི་ཡིན་ད། ཞུས་གནང་ན། And if you don't understand, I had to make this up, you'll tap on your head. ཨ་ནི་གལ་སྲིད་ཁོ་རང་གིས་གསུངས་པ་དེ་གོ་མ་ཚོད་ན། རེད་བ། དོན་དག་མ་མཁྱེན་པ་ན་མགོ་སྒང་ལ་འདུག་གཞུ་རོགས་བྱས། So let's practice. ཨ་ནི་སྦྱོང་བརྡར་ཅིག་གནང་ད། Is that what that's way? Do you understand? ཁྱེད་རང་ཚོ་ཧ་གོ་སོང་ངས། So we'll have these tools, and it's very important that you kind of ཨོ་བྱས་ཙང་ད་དེ་འདྲས་ལ་སོགས་པའི་ང་ཚོའི་བྱེད་ཐབས་དེ་འདྲས་བསྟེན་ནས་ཨ་ནི་ཁོ་རང་ཚོ་གིས་མར་ཁྲིད་ཡས་དེ་ཁྱེད་རང་ཚོ་གིས་ད་མཁྱེན་ཐུབ་ཡས་ཅིག་དང་། ཨ་ནི་ཡང་ཁྱེད་རང་ཚོ་གིས་ཡར་གང་གསུངས་པ་དེ་ཁོ་རང་ཚོ་ཨ་ནི་ཤེས་ཐུབ་ཡས་ཀྱི་ཨ་ནི་འབད་རྩོལ་ཞུ་གི་ཡིན། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ད་ད་ལྟ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། སྦྱང་བཤད་གནང་ཡ་འདི་ཨ་ནི་ག་རེ་ཟེར་ང་ཚོ་མ་སོང་ན་བློ་སྐྱེད་སྤེལ་རེས་ཀྱི་ཨ་ནི་ལས་གཞི་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་གིས་མར་གསུང་ཡ་དེ་ཁྱེད་རང་ཚོས་མཁྱེན་ཡ་དང་། ཁྱོད་ཚོས་ཀྱིས་ཡར་གསུངས་བཞག་པ་དེ་ཁོ་ཚོས་ཀྱིས་ཨ་ནི་མཁྱེན་ཐུབ་ཡ་དེ་ཨ་ནི་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། ཨ་ནི་དེ་འདྲ་ཡིན་པ་སོང་ཙང་ང་ཚོས་ཀྱིས་ད་དེ་འདྲའི་བྱེད་ཐབས་འདི་ལ་སོགས་པའི་ཨ་ནི་ཅིག་ཡོ་བྱད་མ་སོང་ན་ལག་ཆ་ཨ་ནི་འདྲ་མི་འདྲ་བེད་སྤྱོད་བྱེད་པའི་ཐོག་ནས་ང་ཚོས་ད་ལྟ་བསམ་སྤྱོད་བརྗེ་རེས་བྱེད་ཡ་དེ་ཡོང་གི་རེད། So I encourage you to see when you're asking questions as a way of kind of teaching me and teaching Julia and teaching us about your tradition, about the differences between our two traditions, and we find that very useful. ཡང་བྱས་ཙང་ཁྱེད་རང་ཚོ་གིས་ཡར་ཁོ་རང་ཚོ་ལ་ད་ཅིག་བཀའ་འདྲི་གནང་བའི་སྐབས་སུ་ཨ་ནི་དེ་བཀའ་འདྲི་གནང་ཡ་དེ་ཨ་ནི་དགོངས་པ་བཞེས་སྟངས་དེ་འདྲས་ཅིག་ཐོག་ནས་བཞེས་རོགས་བྱས། ད་དྲི་བ་འདི་གི་ཐོག་ནས་ཨ་ནི་ཁྱེད་རང་ཚོ་སོ་སོའི་འདོད་ཚུལ་བྱེད་རོགས། སོ་སོའི་གི་གཞུང་ལུགས་བྱེད་རོགས། གཞུང་ལུགས་དེ་ཨ་ནི་ང་ཚོ་ལ་ཚུར་ངོ་སྤྲོད་ཨ་ནི་གནང་གི་ཡོད་པ། དེ་འདྲས་ཅིག་དགོངས་པ་བཞེས་པའི་ཐོག་ནས་དྲི་བ་ཅིག་ཨ་ནི་གནང་པ་ཡིན་ན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟ་དེ་ང་ཚོ་ད་བློ་སྐྱེད་སྤེལ་རེས་བྱེད་ཀྱི་ཡོད་པ་སོང་ཙང་ཁྱེད་རང་ཚོ་དྲི་བ་གང་བྱུང་པ་དེ་སོ་སོའི་གི་ད་ཡང་གཞུང་ལུགས་ཀྱི་ཐོག་ནས་དྲི་བ་དེ་འདྲ་ཡོང་གི་ཡོད་ན་འདི་དྲི་བ་དེ་ཨ་ནི་ཁོ་རང་ཚོ་ལ་ཚུར་ཨ་ནི་བློ་སྐྱེད་ཐོབ་ཡ་ཅིག་ཨ་ནི་ཡོང་གི་འདུག། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་དྲི་བ་གནང་བའི་སྐབས་སུ་དགོངས་པ་དེ་བཞེས་རོགས་གནང་། So one similarity between our traditions is that, as Julia was just saying, we very much like devastating objections. And we find that when you find a way of showing us that we're very much wrong when we're having a conversation, བྱས་ཙང་ད་གིན་གོང་ལ་རྒན་ཇུ་ལེ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁྱེད་རང་ཚོ་གི་གནོད་བྱེད་དང་ཐལ་བ་རྣོ་པོ་དེ་འདྲས་འཕེན་པ་ཡིན་ན་དེ་ཡིས་ནི་ཁོ་རང་ཚོ་ལ་བློ་སྐྱེད་ཆེན་པོ་ཐོབ་ཡ་ཅིག་རེད། འདི་ཡིས་ནི་ང་རང་ཚོ་གི་ད་གཞུང་ལུགས་གཉིས་ཀྱི་བར་རིག་གཞུང་གཉིས་ཀྱི་བར་ལ་ཨ་ནི་མཐུན་ཆ་མ་སོང་ན་གཅིག་འདི་ཆགས་ཀྱི་འདུག་རེད་བ། ཨ་ནི་འདོད་པ་གཅིག་ལ་ད་གནོད་བྱེད་ཨ་ནི་ཚ་པོ་ཅིག་བཏང་ཡ་ཞོར་བ། འདི་ཨ་ནི་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལུགས་སྲོལ་གྱི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་གནོད་བྱེད་ཨ་ནི་འཕེན་ཡ་དེ་གའི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཡིན་པ་སོང་ཙང་ཁྱེད་རང་ཚོ་གིས་ད་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཨ་ནི་ལྟ་གྲུབ་ཀྱི་འདོད་ཚུལ་ལ་ཨ་ནི་གནོད་བྱེད་དེ་འདྲས་གཟིགས་ནས་ཨ་ནི་དྲི་བ་དེ་འདྲས་འཕེན་པ་ཡིན་ན་འདི་ཁོ་རང་ཚོ་ལ་བློ་སྐྱེད་ཆེན་པོ་ཞེ་པོ་ཅིག་ཐོབ་ཡ་ཅིག་ཨ་ནི་ཆགས་ཀྱི་འདུག་དེ་ཡིན་པ་སོང་ཙང་ད་ད་ལྟ་ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད། བདུན་ཕྲག་གཅིག་གི་ཟབ་སྦྱོང་འདི་ཨ་ནི་ཁོ་རང་ཚོའི་ངོས་ནས་མར་སློབ་ཁྲིད་རྐྱང་རྐྱང་བྱས་བསྡད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། ཟབ་སྦྱོང་ཅིག་ལ་ངོས་འཛིན་ཞུ་གི་མེད། འདི་ང་ཚོའི་བསམ་བློ་བརྗེ་ལེན་བྱེད་ཡ་བློ་སྐྱེད་སྤེལ་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། ལས་གཞི་ཅིག་ལ་ངོས་འཛིན་ཞུ་གི་ཡོད་པ་སོང་ཙང་ཨ་ནི་ཁྱེད་རང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ད་ཅིག་ཡ་མགོ་མ་ཚོས་པའི་སྐབས་སུ་ཡ་དྲི་བ་འཕེན་ཡ་དང་ཡང་དོགས་པ་དེ་འདྲའི་ག་རེ་བྱུང་པ་ཡིན་ན་ཡང་ཅིག་གི་དྲི་བ་གསུང་རྐྱང་ཨ་ནི་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། So let's practice again. Do you understand? ཁྱེད་རང་ཚོས་མཁྱེན་སོང་མེད། Good, thank you. ཐུགས་རྗེ་གནང་། དེ་ནས་མཛད་རིམ་ལྔ་པ་དེ། སྒོ་མང་བྱང་རྩེ་བགྲེས་པ་མཆོག་གིས་མཐའ་དོན་གསུང་བཤད་གནང་ཆེད། ད་རེས། ད་ཡ་ད་རེས་དབྱར་ཁའི་ཟབ་སྦྱོང་གི་མཛད་སྒོའི་ཨ་ནི་ཐོག་ལ་ཡ་ཆེད་ཆིབས་བསྒྱུར་གནང་ཡོད། སྐྱབས་གནས་མཁན་རིན་པོ་ཆེ་གིས་གཙོས་པའི་མཁན་པོ་རྣམ་པ་ད་ག་ནང་བཞིན་འབྲས་སྤུངས་ཁྲི་པ་རིན་པོ་ཆེས་གཙོས་པའི་དེ་ནས་ད་མཁྱེན་ལྡན་གྱི་སྐྱེ་བོ་ཡོངས་དང་ད་རིང་འདིར་ཕེབས་པའི་ད་ག་ནང་བཞིན་གྱི་ཆོས་ཁྲིམས་པ་རྣམ་པ་གཉིས་ཀྱིས་གཙོས་པའི་དེ་ནས་དགེ་འདུན་མང་དང་ད་ག་ནང་བཞིན་གྱི་ནས་ཨེ་མོ་རི་ནས་ད་ནས་ཆེད་དུ་ཕེབས་པའི་ད་དགེ་རྒན་རྣམ་པ་ཡོངས་ལ་ཡ་ནས་ད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་ནས་ད་ད་རིང་འདིའི་ཐོག་ལ་ཡ་དམིགས་བསལ་གྱི་ཞུ་ཡ་ཟིག་མང་པོ་ཞིག་མེད། ཨ་ནི་ད་སྐྱབས་གནས་མཁན་རིན་པོ་ཆེ་མཁན་ཟུར་རིན་པོ་ཆེ་རྣམ་པ་དེ་ཚོས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་ཚར་རེད། ང་དེའི་ཐོག་ལ་ཡ་དམིགས་བསལ་གྱི་གསར་བ་གང་ཡང་ཞུ་ཡ་ཟིག་མེད། ཡིན་པ་ཡིན་ན་ཨ་ནི་ད་འདི་གའི་ཚན་རིག་གི་ཟབ་སྦྱོང་འདི་ད་ད་ལོ་ཨ་ནི་ཐེངས་ལྔ་པ་ཆགས་ཀྱི་ཡོད་རེད། འདི་ཡི་ཨ་ནི་གཙོ་བོ་ཆེ་ཤོས་དེ་གཅིག་ནང་པའི་རབ་བྱུང་གི་སྡེ་ཁག་ནང་ལོགས་ལ་ཡ་ཨ་ནི་ཚན་རིག་གི་ཟབ་སྦྱོང་ཚོགས་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ཡ་ཧ་ཅང་གི་དགོས་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་རེད། དེ་ལ་བརྟེན་པའི་ཨ་ནི་དགེ་རྒན་རྣམ་པ་ཡིན་ན་ད་ཨ་རི་ནས་ད་གཙོས་པའི་ཨ་ནི་ནུབ་ཕྱོགས་ཁག་ནས་ཕེབས་པའི་ཨ་ནི་དགེ་རྒན་རྣམ་པ་དེ་ཚོས་ཡང་བློས་གཏོང་ཆེན་པོ་ཅིག་གནང་གི་ཡོད་རེད། ངས་ལོ་སྔ་མ་ཡང་མདོར་བསྡུས་ཤོད་རྒྱུ་བྱུང་། ག་རེ་རེད་ཟེར་ལབ་ནས་ཡིན་ན། ལོ་གཅིག་གི་ཕྱག་ལས་གནང་མཁན་ཅིག་ག་ཆ་མཚོན་ཡིན་ན། ལོ་གཅིག་གི་ནང་གི་གུང་སེང་ཟླ་བ་གཅིག་གཉིས་ཙམ་ཡོད་པ་དེ་ཡང་ཧ་ཅང་གི་རྩ་ཆེན་པོ་རེད། རིན་ཐང་ཆེན་པོ་རེད། དེའི་ནང་ལོགས་ཡིན་ན། ཁོ་རང་གི་ཨ་ནི་གྲོགས་པོ་གྲོགས་མོ། ད་ག་ནང་བཞིན་གྱི་ནང་མི་དེ་ཚོ་མཉམ་དུ་སྤྲོ་སྐྱིད་བཏང་། ནང་མི་མཉམ་འཛོམས་བྱེད་ཡ་ལ་སོགས་པ་གིས་མཚོན་པའི་ཧ་ཅང་གི་རྩ་ཆེན་པོ་ཞིག་གི་དུས་ཚོད་ཅིག་འཁེལ་བ་རེད། གཅིག་ན་ད་ག་རེད། གཉིས་པའི་ཆ་ནས་ཡིན་ན། ཟླ་བ་གཅིག་གི་ནང་ལས་ཀ་བྱེད་མཁན་ཅིག་ཡིན་ན་ཡིན་ན་ཟླ་བ་གཅིག་གི་ནང་གི་གུང་སེང་དེ་ཡང་ཧ་ཅང་གི་རྩ་ཆེན་པོ་ཞིག་རེད། ད་ག་ནང་བཞིན་གྱི་བདུན་ཕྲག་གཅིག་གི་ལས་ཀ་བྱེད་མཁན་ཡིན་ན་བདུན་ཕྲག་གཅིག་གི་ནང་གི་ཉི་མ་གཅིག་གཉིས་དེ་གུང་སེང་དེ་ཧ་ཅང་གི་རྩ་ཆེན་པོ་ཞིག་རེད། དེ་འདྲའི་གི་རྩ་ཆེན་པོ་གཅིག་དེ་བློས་གཏོང་གནང་ནས། ཨ་ནི། འདི་ལ་ཡ། ཚན་རིག་གི་ཟབ་སྦྱོང་ལ་ཡ་དགེ་འདུན་པ་དེ་ཚོ་ལ་ཚན་རིག་གི་ཟབ་སྦྱོང་གནང་ས་དེ་ཕེབས་ཀྱི་ཡོད་དུས། འདི་འདྲའི་གི་ཨ་ནི་བློས་གཏོང་ཆེན་པོ་གནང་གི་བསྡད་ཡོད་པ་དེ། ཟབ་སྦྱོང་སྤྲོད་ཡུལ་གྱི་དགེ་འདུན་པ་རྣམས་ཀྱིས་ངེས་པར་དུ་ཨ་ནི་ཚོགས་ཞུགས་ཆེན་པོའི་ཐོག་ནས་ཨ་ནི་ཅིག་སློབ་གཉེར་གྱི་ཐོག་ལ་ཤུགས་སྣོན་རྒྱག་པའི་གི་ཆ་རྐྱེན་ལ་འཁེལ་དགོས་ཀྱི་རེད་བསམ་བསམ་དྲན་གྱི་ཡོད། གཅིག་དེ་ཡིན། གཉིས་པའི་ཆ་ནས་ཡིན་ན། དགེ་འདུན་པ་ནང་ལོགས་ཡ་ཨ་ནི་ཚན་རིག་སྦྱང་ཡག་དེ་སྤྱིར་བཏང་གི་ནང་པའི་གཞུང་ནས་བཤད་པའི་ཚན་རིག་ཡིན་ན་འདྲ། ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། ནང་པའི་གཞུང་ནས་བཤད་པའི་ཨ་ནི་ཆོས་དང་གང་གི་ཆ་ནས་ཡིན་ན། ལོ་2500་ཡར་སྔོན་ཅིག་ནས་སྟོན་པ་ཐུགས་རྗེ་ཅན་གྱིས་གསར་གཏོད་བྱས་ནས། སྐྱེ་བོ་འབུམ་ཕྲག་མང་པོ་ཅིག་ལ་ཡ་ཕན་ཐོགས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ནུབ་ཕྱོགས་པའི་གི་ཚན་རིག་དེ་གི་འགོ་ཚུགས་ནས་ཨ་ནི་ད་སྐྱེ་བོ་ཨ་ནི་གྲངས་ལས་འདས་པ་ཅིག་ལ་ཡང་ཕན་ཐོགས་བྱུང་ཡོད་རེད། རེད། དེ་ཡིན་ན་ནི་དུས་རབས་འདིའི་ནང་ལོགས་ཡ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ནང་པའི་རབ་བྱུང་གི་སྡེ་ཁག་ནང་ལོགས་ལ་ཡ། ནུབ་ཕྱོགས་པའི་ཚན་རིག་གི་ལྟ་གྲུབ་སྦྱང་ཡ་འདི་གི་སོ་སོ་ཡིན་ན་གྲུབ་འབྲས་དང་རེ་བ་ཆེ་ཤོས་ཟེར་ལ་ཡ། མ་འོངས་པ་ནས་འདི་གཉིས་ཟུང་འབྲེལ་བྱས་ནས། སྔོན་མ་རང་རང་རང་སོ་ནས་ནས་ཅིག་དོན་ཆེན་པོ་ཞིག་བཤད་ཀྱི་ཡོད་པ་ལས་ལྷག་ཅིག་ཟུང་འབྲེལ་བྱས་ནས་འཛམ་བུའི་གླིང་གི་སྐྱེ་བོ་གྲངས་ལས་འདས་པ་ཅིག་ལ་ཡ། ལག་སྐྱེས་གསར་བ་དང་རེ་བ་གསར་བ་སྐོང་ཐུབ་པ། མ་འོངས་པ་ལ་ཡང་ཕན་ཐོགས་གསར་བ་ཅིག་ཡོང་བ་ཅིག་གི་རེ་བ་ཅིག་ཡོད་རེད་བསམ་བསམ་དྲན་གྱི་ཡོད། སྐྱབས་མགོན་ཡིད་བཞིན་ནོར་བུ་ཡ། ང་ལྟ་བུའི་ཅིག་སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་ཚུལ་ཡ་འདི་དང་འདི་རེད་ཟེར་བཤད་ཡ་དེ་བློ་ཡུལ་ལས་འདས་པ་རེད། ད་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་ཡ་ཨ་ནི་དགོངས་གཞི་ལ་དེ་འདྲའི་ཅིག་ཡོད་ཀྱི་རེད་བསམ་བསམ་དྲན་གྱི་ཡོད། བྱས་ཙང་དེ་འདྲ་ཡིན་སོང་ཙང་ནི་ཚན་རིག་སྦྱང་མཁན་གྱི་རབ་བྱུང་བ་སྡེ་ཁག་ཁྱེད་རྣམ་པ་ཡིན་ན། ངེས་པར་དུ་ནི། སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ཡིན་ན་འདྲ། མ་འོངས་པའི་ཨ་ནི་འདི་གཉིས་ཟུང་འབྲེལ་བྱེད་མཁན་ལག་སྐྱེས་ཕུལ་ཕྱོགས་ཀྱི་ཡ་འཛམ་གླིང་གི་སྐྱེ་བོ་མང་པོ་ཞིག་ལག་སྐྱེས་ཕུལ་ཡག་གི་མཚོན་པའི་རེ་བ་གསར་བ་མང་པོ་ཞིག་སྐོང་ཡག་ཅིག་ཡོད་རེད་བསམ་བསམ་དྲན་གྱི་འདུག་དེ་ཡོད་པ་ཡོད་རེད་བསམ་བསམ་དྲན་གྱི་འདུག་དེ་ཡོད་པ་གཞིར་བཟུང་གི་ནི་ཁྱེད་རྣམ་པ་དེ་ཚོ་ཡིན་ན་ངེས་པར་དུ་ཤུགས་སྣོན་རྒྱབ་དགོས་ཀྱི་རེད། གཅིག་ན་དེ་ཡིན། གཉིས་པའི་ཆ་ནས་ཡིན་ན་གྲྭ་ཚང་གཉིས་ཀ་གི་ཨ་ནི་ཅིག་མཐུན་རྐྱེན་འདྲ། ལྷག་པར་དུ་ཨ་ནི་མཁན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་གྲྭ་ཚང་བློ་གསལ་གླིང་གི་ཕ་གི་ཡ་ཨ་ནི་འགྲོ་གྲོན་རྒྱ་ཆེན་པོ་ཅིག་བཏང་ནས། ཁྱེད་རྣམ་པས་ཨ་ནི་ཚན་རིག་ཚོགས་ས་གི་ཨ་ནི་མཐུན་རྐྱེན་དེ་ག་འདྲས་སུ་བསྐྲུན་འདུག་རེད་བ། གཅིག་དེ་རེད། གཉིས་པའི་ཆ་ནས་ཡིན་ན། ཨ་ནི་ས་ཁྲའི་གཞུང་ཁྲིད། གྲྭ་ཚང་གཉིས་ཀ་གི་མཐུན་རྐྱེན། ས་ཁྲའི་གཞུང་ཁྲིད་དེ་ཚོ་ཡ་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་ཡ། ག་ཚོད་ཟིན་འདུག་རེད་བ། དེ་དག་ཐམས་ཅད་ནི་སློབ་གཉེར་བ་ཤ་སྟག་རེད། སློབ་གཉེར་བ་དེ་དག་གིས་ཉི་མ་ཉི་མ་གི་དང་ཟླ་བ་ཟླ་བ་གི་ནང་གི་སོ་སོའི་དུས་ཚོད་ཟེར་ཡ་ད་ཧ་ཅང་གི་རྩ་ཆེན་པོ་ཅིག་ཡིན་པ་ད་ཁྱེད་རྣམ་པ་སློབ་གཉེར་བ་ཤ་སྟག་ཡིན་སོང་ཙང་ད་ཁྱེད་རྣམ་པས་ཅིག་མཁྱེན་གི་རེད། བྱས་ཙང་གི་ཁོང་རྣམ་པས་ཡིན་ན་ཁྱེད་རྣམ་པ་དེ་ཚོ་གི་ཨ་ནི་ཅིག་སློབ་གཉེར་ཡག་པོ་ཅིག་ཡོང་བ་དང་མ་འོངས་པ་ལ་ཡིན་ན་ནི་ཁྱེད་རྣམ་པས་ཨ་ནི་ཅིག་བྱས་རྗེས་ཡག་པོ་ཅིག་ཡོང་བ་གི་ཆེད་དུ། ཁོང་རྣམ་པ་ཡིས་ཨ་ནི་དུས་ཚོད་མང་པོ་ཞིག་བློས་གཏོང་གནང་ཡོད་རེད། དུས་ཚོད་མང་པོ་སློབ་གཉེར་བ་ཤ་སྟག་ཡིན་སོང་ཙང་ན་དུས་ཚོད་དེ་དེ་ག་བ་ཅིག་མ་རེད། རྩ་བ་ཉིད་ནས་ཨ་ནི་དེ་འདྲ་ཅིག་མ་རེད། ད་ཡིན་ན་དེ་འདྲ་ཞིག་གི་བློས་གཏོང་གནང་ཡོད་དུས་ཁྱེད་རྣམ་པ་དེ་ཚོ་ཡིན་ན་ངེས་པར་དུ་དུས་ཚོད་དམ་འཛིན་གནང་དགོས་པ་ཅིག་དང་། ལྷག་པར་དུ་ཨ་ནི་ཁྱེད་རྣམ་པ་ཡིན་ན་ཨ་ནི་མ་འོངས་པ་ནས་ཡིན་ན་རང་རང་གི་ས་ནས་ཡིན་ན། ཨ་ནི་ཅིག་ལྟ་གྲུབ་ཀྱི་ཕྱོགས་ནས་ཡིན་ན་འདྲ། སྐྱེ་དངོས་ཀྱི་ཕྱོགས་ནས་ཡིན་ན་འདྲ། གང་གི་ཆ་ལ་ཡིན་ན་ད་ངས་འདིའི་སྟེང་ནས་ཡིན་ན་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ནུབ་ཕྱོགས་ཀྱི་ཚན་རིག་ཟུང་འབྲེལ་བྱས་ནས་ཨ་ནི་ཅིག་བརྗོད་གཞི་གསར་བ་ཡིན་ན་འདྲ། ལག་སྐྱེས་གསར་བ་ཅིག་འབུལ་ཐུབ་པ་ཞིག་དགོས་ཀྱི་འདུག་བསམ་པའི་སྤོབས་པ་སྐྱེ་དགོས་པ་དང་སྤོབས་པ་སངས་དགོས་པ་དང་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ན་འོ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་ཁྱེད་རྣམ་པས་ཨ་ནི་མདོར་བསྡུས་བསྡུས་ཡིན་ན་དགེ་རྒན་རྣམ་པ་གི་བློས་གཏོང་བྱས། སྐྱབས་མགོན་ཡིད་བཞིན་ནོར་བུའི་ཨ་ནི་ཐུགས་རེ་ག་རེ་བཅངས་ཡོད་པ། གྲྭ་ཚང་གཉིས་ཆ་གི་ངོས་ནས་ཨ་ནི་མཐུན་རྐྱེན་དང་། ད་ག་ནང་བཞིན་གྱི་དགེ་འདུན་པ་མང་པོ་ཞིག་གིས་དུས་ཚོད་མང་པོ་ཞིག་བཏང་ཡོད་པ་འདི་དག་ཐམས་ཅད་བསྡོམས་བརྒྱབ་ནས་ཁྱེད་རྣམ་པའི་གི་ལྷག་པར་སློབ་གཉེར་དེ་ཡར་རྒྱས་བཏང་ཡག་གི་ཆ་རྐྱེན་དེ་ངེས་པར་དུ་འཁེལ་ཐུབ་པ་ཅིག་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། གཞན་དམིགས་བསལ་ཞུ་ཡ་གང་མེད། ཐུགས་རྗེ་ཆེ།